ད་ཁྱེད་རང་གི་མཐའ་ཡག་མོ་ལྟ་གི་འདུག་ཨ། ཨོ་ད་ད། རེད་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 རེད། ཁྱེད་ཚོ་འདི་གྲོང་པ་འདི་ལ་མཐའ་ལྟ་མཁན་མང་པོ་ཡོད་རེད། ཨོ་ད་ལྟ་བུ་མོ་རང་རང་ལྟ་ཤེས་མི་གོ་ཅན་འདུག་ཡིན་ཡོད་རེད་ཨ། ཡོད་རེད། ཡ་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 ཡ། དེ་ཁ་ཀི་ཀི་ད་ལྟ་དུ་མི་འདུག་རོ། འདི་ཡོད་རེད་ཨ། ཨོ་ཡོད་རེད་ཡོད་རེད། ང་ཚོ་ཚུལ་ལས་ཕེ་ལྟ་དུ་མི་འདུག་རེད། ཡ་ཡ་ཡ། གཅིག་གི་གཅིག་ལྷོ་གཅིག་གི་གཅིག་ལྷོ། རེད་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 རེད། ལྟ་ཤེས་མི་མོ་མི་འདུག་དེ་རེད་དེ་རེད། ང་ཚོ་ཡུན་ནན་བདེ་ཆེན་རྫོང་ལ་འོང་དུས་ཨ་མ་ཚེ་རིང་ཆོས་མཚོ་གི་མཐའ་ཡག་མོ་ལྟ་རེད་ཟེར་ཁྱོད་སྐད་གྲགས་ཡོད་དུ་གོ། སྐད་གྲགས་ཆེ་བ་རེད། དེ་ཁྱོད་མཐའ་ལྟ་ནས་ལོ་ག་ཚོད་རེད་སོང་། ང་མཐའ་ལྟ་དེ་ལོ་32ལ་ཅི་རེད། ཨོ་ལོ་32། ཨོ་32། དྲང་མོ་ཅི་རེད་ཟེར་ད། མཐའ་ལྟ་ཅི་དཀའ་ལས་དྲང་མོ་ཨེ་ཡོད་དེ། ཨོ་དཀའ་ལས་ཆེ་མོ་རོ། དཀའ་ལས་ཆེ་མོ་རེད་ཨ། ཡ། ང་ཚོས་ལོ་ཆུང་དྲ་ཡི་ལྟ་རོགས་མ་ཡིན་ན། ཨོ། ཅི་ཡིན་ན་དཀའ་ལས་ཆེ་ཆེ་ནས། དཀའ་ལས་ཆེ་དྲ་དེ། ལྟ་རོགས་མ་ཡིན་ནོ། ཡ་ཡ་ཡ། གཙོ་བོ་དཀའ་ལས་ཡོད་ས་ལག་པ་རེད་དོ་རྐང་པ་རེད་དོ་ཅི་རེད་དོ། རྐང་པ་ལ་ཡག་པ་ལ་ན་དེ་དགོང་ན་དེ་མ་ནི་ང་ཨ་ན་ཉ་ཏོ་ན། དགོང་ན་ད་ནི་མ་བྱ་ན། དེ་རེད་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 དེ་རེད། རེད་ཕེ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 ་རིང་ཁུ་ལས་ལྟ་མོ་མ་འདོག་མ་རིང་འགྲོ་ཅི་ཕོ་སོང་དེ་རེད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 ་རེད་རེད། ཁོ་རང་བུའི་ལོ་ཁ་ཅི་ཅི། རྗེས་མ་ཡ་ས་སང་ཅི་ལྟ་དེ་རེད། དེ་རེད་དེ་རེད་དེ་རེད་དེ་རེད། ད་ང་ཚོ་ཨ་མྱེས་ཚོ་ཨ་ཡུ་ཚོ་མེས་པོ་གི་དེ་རྗེས་མི་འགྲོ་བ་ཙམ་གྱིས་དེ་ལྟ་འདོད་རེད་མ་གཏོགས་དཀའ་ལས་ཆེ་དུ་ཟེར་ལེ། རེད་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 རེད། ཁྱེད་ཚོ་ཕ་ཡུལ་ལ་འདི་ལ་ཅི་ཟེར་རེད། ཨ་ཙི་ལ་ཐ་ཁྲ་ཟེར་རེད། ཐ་ཁྲ། འདི་ལ། ཁོ་ལས་ཐ་ད་ས་སྣེ། སྣེ་ཟེར་ལེ་ཨེ་རེད། སྣེ་ཟེར་རེད། སྣེ་ཟེར། ཡ་འདི་ཚོ་ལ། འདི་ཚོ་ལ། ཁོ་ལས་ཐ་དྲན་ཟེར། འདི་ལ་ཐ་དྲན་ཟེར། ཁྱོད་ཀྱི་ལག་པ་ལ་འདྲ་བཟུང་བསྡད་ཀྱི་འདི་ལ། ཁོ་ལས་ཐ་བཟང་ཟེར། ཐ་བཟང་ཟེར། འདི་རྐང་པ་གི་རྒྱ་བསྡད་ཀྱི་འདི་ལ། རྐང་པ་ལས་རྐང་རྒྱ། རྐང་རྒྱ། རྐང་རྒྱ་རྐང་རྒྱ་དུ་ཡོད་རེད། རྐང་རྒྱ་བཞི་བཞི་རེད། ཕྱི་དོན་ཐོག་ཏུ་རེད། རྐང་རྒྱ་བཞི་མི་སྲིད་མེད་ལ། རྐང་རྒྱ་བཞི་བཞི་རེད། ཨ་ཅེ་སྣེ་བཞི་བཞི་འདྲ་ཁ། བཞི་བཞི་འདྲ་ཁ། མ་རྒྱ་ས་ལ་བཞི་བཞི། སྣེ་བཞི་ལ་འདི་རྐང་རྒྱ་བཞི། ཡ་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 ཡ། ད་དེ་རིང་ཐོག་ཏུ་ཁྱོད་ད་ལྟ་ཐོག་ཏུ་ཅི་ཅི་ལྟ་ཞིག་ཡོད། ང་ལས་པུ་ཙོ་ལྟ་ག་ཁྲ་ལྟ། ཡིན་ཨ་ཁུ་ནོར་རྫི་ཡི་རི་མགོ་འགྲོ་ས་བྲང་ཕུག་ར་ང་ཚོ་ར་ཟེར་ར་ར་ན་དགྲ་ནག་དགྲ་ནག་ར་ཟེར། ཡ་ར་ཟེར་ར་ཅི་ཟེར། ར་ཟེར་སྡུག་ན་ཤོ་ཞིག་ནི་ར་ཕོག་དགོས་རེད། ར་ཚོས་སོང་ནི་ར་མི་དགོས་ནི་མེད། རྒྱ་ཡི་གི་གོ་མ་ཀོ་ཏི་རུ། ད་འདི་ན་ང་ཚོ་འོང་དུས་འདི་ཚོ་ཚང་མ་ཁྱོད་ཚོ་ལྟ་ཟེར་རེད། མེ་ཟེར། རེད་རེད། ཡ་ག་ཁྲ། ང་ཚོ་འདུག་ས་འདི་ཚོ་ལ་ཁྱོད་ལྟ་ཞིག་ར། རེད་རེད་རེད། འདི་ལ་བརྟེན་འདི་ཅི་ཟེར་ཁྱོད་ཚོ་ཕ་ཡུལ་ལ་འདི་ལ། ཨ་ཅེ་ཅེ་ལ་ག་ཁྲ་ཟེར། ག་ཁྲ་རེད། ག་ཁྲ་ནག་ནག་ག་ཁྲ་ནག་ནག་ཡ། ག་ཁྲ་ནག་ནག་དེ་ནི་ག་ཁྲ་ཅི་འདྲ་ཡོད་རེད། ག་ཁྲ་ཁྲ་ཁྲ། ག་ཁྲ་ཁྲ་ཁྲ། འོ་ཡ། འོ་ལོ་ད་རེད་རེད། ག་ཁྲ་ཁྲ་ཁྲ་ལས། ཀེ་ཀེ་ཁུ་ལས་ར་ཀེ་ཀེ་ངོ་ར་ཀེ་འདོགས་པ་ངོ་ར། ར་ཀེ་ཀེ། ར་ཀེ་ཀེ་ངོ་དེ་པ་ཏྲ་ཁོ་མ་རེད། མེ་མེ་ལས་ཨ་ཁུ་ཚུད་ཚུད་ཁྲུ་རེད། ཡ། ར་མེ་མེ་ག་འདོགས། དེ་རེད་དེ་རེད། མེ་མེ་ལས་ཚུད་ཚུད་ཁྲུ་མ་རེད། ཁྱེད་རང་གི་ད་ལྟ་བཏང་འདོད་ཀྱི་དེ་མེ་ཟེ་ལྟ་ལ་རེད། འདི་བཏང་གི་དེ་ཅི་ཡིན། ད་ལྟ་བཏང་གི་དེ་མེ་ཟེ་རེད། མེ་ཟེ་ལྟ་ར། ཁྱེད་ཚོ་གི་མེ་ཟེ་ཟེར། མེ་ཟེ་གཅིག་བཏོག་གི་དེ་ལ་ཉི་མ་ག་ཚོད་ཐོག་བཏོག་གི་རེད། མེ་ཟེ། མེ་ཟེ་གཅིག་ཨ་ལོ་ལྟ་དེ་རང་ལ་ཉི་མ་ལྔ་དེ་པེ་ཉི་མ་ལྔ་ས་མེ་ཟེ་གཅིག་ལྟ་ཐ་ར། རྡོ་བ་ཡོ་ཨ་ཅེ་ཀི་དེ་གུ་རེ་རྡོ་ནི་ཨ་ལོ་ཀི་དེ་གུ་མ། འདི་ཅི་ཟེར་རེད། ཁུ་ལས་ཐ་མེ་བཞི་དེ་རེད། འདི་བཞི་ཟེར་ལེ་རེད། ང་ཚོ་འདི་ཕུང་ཟེར་རེད། ཁུ་ལས་ཁྱེད་ཚོ་གི་འདི་མིང་ཅི་ཟེར། བཞི་ཟེར་ལེ་རེད། བཞི་ཕུང་ཟེར། གཙོ་བོ་འདི་ལྟ་བཞིན་དུས་ཚོད་འགྲོ་དགོས་རེད། ཁུ་ལས་འོ་ཅི་རེད། འགའ་ཀི་འདུག་མ་རེད། ཁུ་ལས་ཕུང་ཙོང་ཟེར། ཕུང་ཙོང་ཟེར། ཁུ་ལས་ཕུང་ཙོང་། འདི་ལ་བཞི་ཟེར། བཞི་ཕུང་ཟེར། བཞི་ཕུང་། འདི་གཉིས་མ་འདྲ་ས། ཨ་ཅེ་ང་ལ་མ་འདྲ། ཡ། དེ་ནས་བེ་ཟེར་དགོས་ར། ཨ་ཅེ་ལས་བེ་རེད། ཨ་ཅེ་ལས་བེ་ཤི་རེད། བེ་ཤི་ཟེར་རེད། བེ་ཤི་ཡ་བེ་ཤི། ད་ན་བེ་ཤི་ད་དཀའ་ལས་སྤྲོ་མོ་རྒྱག་དང་པོ་བེ་ཉོ་འགྲོ་དགོས་ལེ་རེད། དང་པོ་བེ་དྲ་འགྲོ་དགོས། བེ་དྲ་འགྲོ་དགོས་ཡ། བེ་ཁྲི་དགོས། དེ་ནས་བེ་ཁྲི་དགོས་ར། བེ་ཁྲི། དེ་ནས། རེ་བེ་ཁྲི་དེ་རིང་རིང་བ་ཨ་ཅེ་ཅེ་བེ་སི། བེ་སི། ཡ། རིང་བ་ཨ་ཅེ་བེ་ཀི། དེ་ནས་བེ་མཁས་གི་ར་འདི་ན། བེ་འཕོང་གི་མཁས། དེ་ནས། རེ་བེ་ཀི་དེ་རིང་རིང་བ་ལན་ཀུ་ཡི་ཚེ་ཡི་ཀུ་ཟུ་དེ་ཨ་ཅེ་ནི་ཚེ་བཞི་དགོས་རེད། འདི་ནི་ཚེ་བཞི། ཁུ་ནི་བཞི་མི་ལ་ཡི་ཨ་ཅེ་ནི་གཉིས་བཞི་རེད། བཞི། གཉིས་ཡི་ཚེ་གཅིག་ཟེར་དེ་རེད། སྐུད་པ་གཉིས་ཡོད་དེ། སྐུད་པ་གཉིས་ཀྱི་ཚེ་གཅིག་ཟེར། སྐུད་པ་གཉིས་དེ་གཅིག་བཟོ། གཅིག་བཟོ། རིང་བ་ལ་ཨ་ཅེ་ནི་ཤི་དེ། དེ་རེད་དེ་རེད་དེ་རེད། པ་དྲན་ཨོ། དེ་འདྲ་དཀའ་ལས་མང་པོ་ཡོད་ས། ཨོ་ཅག་སི་ཅི། རེད་རེད་རེད། ད་དེ་ནི་དེ་རིང་སང་ཉིན་བེ་ཚོ་ཁྱོད་ཚོ་བེ་ཚོ་ཡོད། ཁྱོད་ཚོ་ར་དང་ལུག་དེ་འདྲ་མང་པོ་ཨེ་ཡོད། ར་དང་ཡོད། སྡུག་ན་དེ་ལས་མང་པོ་འདུག་རེད། ཡ། ཨ་ར་མང་པོ་མང་ཅི་མི་འདུག་རོ། ཨ་ར་མང་པོ་མི་འདུག་རེད། ཨ་ཅེ་ར་མི་ལ་ལོ་ཉིན་འདུག་ཐུ་རེད། ཨ་ར་ཅི་ཅི་ཅི་སྡུག་ན་དེ་བཞིན་ནི་ཉུང་འགྲོ་གི་རེད། ཨོ་ཁྱོད་ཚོ་འདི་རིགས་བེ་ཉོ་ས་འགྲོ་གི་ར། བེ་ཉོ་ས་ག་ན་འགྲོ་གི་རེད། བོད་ཉུང་ས་ཉ་རང་ལོ་ཅག་ཕེབས་འགྲོ། ཁྱོད་རང་གི་ཕ་ཡུལ། ཁྱོད་རང་ཕ་ཡུལ་ག་ནས་འགྲོ་གི། འདི་ནས་ལ་རྒྱ་འགྲོ་གི་ལ་རེད། ང་ཕ་ཡུལ་ཨོ་ལོ་འབེ་འགྲོ་གི་རེད། འདི་ནས་མ་ཁ་དཀར་པོ་གི་རྒྱ་ལ། ཐ་ར་འབེ། ཡ། དེ་ཤུ་འབེ་འགྲོ་གི་རེད། ཨེ་རེད། གཙོ་བོ་དེ་ར་གི་བལ་ཡ་སྤུ་ཡ་རེད་དོ་ལུག་གི་སྤུ་བལ་ཡ་རེད། ར་དང་ལུག་ཡུལ་ནས་ཁྱད་པར་ཡོད་རེད། ར་དང་ཡུལ་ལ་ཁྱད་པར་ཞིག་རེད། ར་སྤུ་ཡ་ལས་དགའ་ཁྲ་ད། དགའ་ཁྲ་ད། མི་ཚོ་ཨ་ཅི་ད་ས་མ་ཡོད་རེད། མེ་ཟེ་ཏོག་ཅིག་ཡོད་མ་རེད། མེ་ཟེ་ཏོག་ཅིག་ཡོད་མ་རེད། ལུག་སྤུ་ཡ་ལས་མེ་ཟེ་ཏོག་ཅིག་མེ་ཟེ་ཏོག་ཅིག་ཡིན་གྱི་མིན་གྱི་ལུག་གི་སྤུ་ཡ་གི་རེད། ལུག་གི་སྤུ་ཡ་རེད། དགའ་ཁྲ་ད་རེད་རང་འབྲི་མ་སྤུ་ཡ་ལ་ད་ཆུ། ཁོ་ས་ཆའི་ཀྱི་འུ་པ་ཡ། དེ་རེད་དེ་རེད་དེ་རེད་དེ་རེད། ཡི་ར་ད་རེད་ལ་ས་ཆའི་ཀྱི་འུ་པ་ཡ་ད་མི་ཤེས་ན་ཡ་རེད། ཡ་ཡ་ཡ། གྲང་ཕུ་ལ་ཏྲ་གོ་དེ། ར་ད་རེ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 ད། ར་ཏྲ་གོ་དེ་ཞུ་འོ་ཇི་འོ་ཇི་ད་རེད་ཡ་རེད། ན་ཡ་ཡ་ཡ། ཡི་འོ་ཇི་འོ་ཇི་འོ་ཕེ་ཤེ། ར་ངོ་ཕེ་ཤེ་ཇི་ཇི་ལ་འབྲི་མ་ཡི། རྔ་མ། རྔ་མ་རྔ་མ་རྔ་མ་འདི་རྔ་མ། རྔ་མ་པ་རིང་པོ་རིང་པོ་ཞུ་མེ་ཡ། འོ་ཇི་བཟོ་མོ་ཇི་ཇི་སི་མ་ས་རེད། ས་མོ་གྲོ་མོ་ཡིན་ར། སི་མ་ས་མོ་གྲོ་མོ་ཞུ། དེ་རེད་དེ་རེད་དེ་རེད་དེ་རེད། ད་ཁྱོད་རང་ཚོ་ནང་ལ་དེ་ནས་ད་ལྟ་ལ་ར་དང་ལུག་འདྲ་ཨེ་ཡོད། ཉ་ཨ་ཀི་ཕ་ཡུལ་ལ་ར་ལ་ཡོད་འདོད་མ་རོ། ཨ་ན་ཨ་ན་ཡོད་མ་རེད་ཨ། ད་ལྟ་འདི་ལ་ར་ཡོད་མ་རེད་ཨ། ར་མེད་ཅི་རེད། ར་ཚང་མ་གི་ཅི་རེད་སོང་ཟེར་རེད། ཨ་ཉ་དེ་དུ་ན་ལེ་ཨ་ཀ་ཀ་ལ་འདོ་རེ་ལེ་ཨ་ཀ་ལེ་ཤོང་ག་ཡི་སི་དེ་ནི་ཀི། ངོ་ཚོ་ཕ་ཡི་ལོ་ཅམ་བེ་ལེ། ངོ་ཇི་ཇི་ར་མང་པོ་སུ་ཉེ་མ་རེད་སི་ཇི་ཁ་གི་ར་མ་སུ་སི་དེ། ར་གི་ཕོང་ཏོ་དེ་ཆ་ཆི་ཀ་ནི་ལ་དུ་འདྲ་ཡ། ཨོ་རི་མགོ་འགྲོ་ནི་རྡོ་མ་འདྲ་རྡོ་མ་འདྲ། མ་ལ་གནོད་པ་བྱེད། མ་ལ་གནོད་པ་བྱེད། ལའོ་ནི་ལ་དུ་འདྲ་ཡ། རྡོ་འདྲ་ནི་དེ་ནི་ར་སོ་ཇི་མ་ར་རེད། ར་མ་སུ་སི་དེ་མ་སུ། ད་ཐེངས་འདི་ཁྱོད་ཚོ་བལ་ཉོ་འགྲོ་དགོས་ན་དཀའ་མོ་ཡིན་ས། བལ་ཉོ་འགྲོ་རེད་དཀའ་མོ་རོ། དེ་རེད་དེ་རེད་དེ་རེད། བལ་ཉོ་འགྲོ་རེད་དཀའ་མོ་རེད། ད་ལྟ་ནི་བལ་རྒྱ་མ་གང་ལ་ག་ཚད་དགོས་རེད་འདི་ན་ས་ལ། སྒོར་མོ་ག་ཚད་རེད། ད་ཡི་12། རྒྱ་མ་གང་ལ། རྒྱ་མ་གང་ལ་ཁྲི་12་དེ། སྒོར་མོ་12་དེ། སྒོར་མོ་12་རེད། སྒོར་མོ་12་རང་ལ་རེད་ལེ། ཏྲ་ཏྲ་མང་པོ་ཞུས་རེད། དེ་ནང་ལ། ཏྲ་ཏྲ་མང་པོ་ང་ཕེ་སི་འུ་གོ། ཕ་སེ་ས་དེ་དེ་ནས་མང་པོ་མེད་ཕེ་མ་སི་ཁ་ཡི་ད་ཡི་ཅུང་ཇི་སྒོར་མོ་12་དེ། རེད་རེད་རེད་རེད། ཉ་ཏེ་སི་ནི་ཁྲི་12་སི། ཁྲི་12་སི་ཁྱེད་ཚོ་ད་ཡི་12་ཟེར་ར། ད་ལྟ་རེད་ད་ལྟ་རེད་ད་ལྟ་རེད། ཡ་ཡ་ཡ། ཁྱེད་རང་གི་འདི་འཐག་སྦྱོང་ས་དེ་སུ་ས་ནས་སྦྱོང་ཟིག་ཁྱོད་དང་འཐག་བཏང་ནས་ས་ལོ་32་ར་དེ་ཁྱོད་དང་པོ་འཐག་བཏང་གི་ཁྱོད་ལ་ལྷ་མཁན་སུ་རེད། ང་དང་གི་དང་གི་ཧོ་མ་ལེ་ཨ་ཇ། ཨ་ཇ། ཨ་ཇ་ཟེར་རེད་ཁྱོད་ཚོ་གི་ཕ་ཡུལ་གི། ང་ཕ་ཡུལ་ལ་ཨ་ཇ་ཟེར། ཨ་ཇ་ཟེར་ར། ཉ་ཏི་ཕ་ཡུལ་ལ་ཨ་ཇ་ཟེར་ནི་ནི། ཉ་ཏི་ཟེར་ན་ཨ་ཇ། ཡ། ཉ་ཨ་ཇ་ཡི་མེ་མ། ཨ་ཡུ་གི་ཁྱེད་ལ་ལྷ། ཡ། ཡི་མེ་ཨ་མ་ཡི་ང་ཤ་ཤོ། ཨོ་ལོ་ཡི་མ། དེ་རེད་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 དེ་རེད། ད་དེ་ང་ཚོས་གོ་དུས་ན་ཁྱེད་རང་གི་འདི་འདྲ་མེ་ཟེ་དང་དགའ་ཁྲ་དེ་ཚོ་མང་པོ་བཏགས་གི་ན་ཕར་བཙོང་གི་ན་སྤྲོ་མོ་ཚོང་དཀའ་པོ་ཡིན་གྱི་རེད། མ་མ། བཙོང་ཐུབ་གི་ཨ་འདུག་ལས་ཆེན་སང་ཆེན་སི་རེད་མི་གི་འོང་ཨ་མ་གོང་ཐུབ་ཀྱི་སང་། ཁྱོད་ཚོ་འདི་འདྲ་གི་མེ་ཟེ་གཅིག་ལ་སྒོར་མོ་ག་ཚད་ཟེར་གི་ཡོད། མེ་ཟེ། ཨ་ཅེ་པུ་ཙོ་ཏྲ་བཙོང་རིན་ལས་སྟོང་ཕྲག་5་ལས་ཟིན་བཞི་ལ། ཡ། སྟོང་ཕྲག་4་ལས་མེད་ན་བཙོང་ཁ་མ་རག་ནི། རེད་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 རེད། སྟོང་ཕྲག་4་ལས་བཙོང་ནི་ལ་ཁོ་འོང་ཕེ་ར་འོང་ཚ་ཀ་ར་ཡེ་དེ་འོ་ལོ་ཅེ་མི་ཚོ། ཨ་རི་མ་ཤི་གོང་ཆེ་སོང་ཨ་ཁྲི་ནི་ལས་ཅི་ཧོ་ཅི་མ་གོ། གོང་ཆེ་དེ་ཟེར་ཉོ་མཁན་མི་འདུག་གོང་ཆེ་སོང་མ་ཉོ་རོགས་མ་ཡ། དེ་རེད་དེ་རེད། གོང་ཆེ་བོ་མ་ཡ་སོང་ནོ། དེ་རེད་དེ་རེད་དེ་རེད་དེ། བི་ནི་ཤེ་ར་གི་ རག་དཀའ་མོ་རེད། དེ་རེད་དེ་རེད། དེ་ནི་རང་གི་ལག་པ་གི་ལས་ཟེར་ར་ཚང་མ་འཕྲུལ་ཆས་གི་ལས་ཟེར་མ་རེད་བ། འཕྲུལ་ཆས་ཡི་ཅི་ཆི་ཉན་ཐུབ་ཡ་རེད། ཡོད་མ་རེད་ཡོད་མ་རེད་ཡོད་མ་རེད་ཡོད་མ་རེད། ཡ་ཨ་ལོ་ཀ་ཀ་ར་དུ་མ་ཤི་པ་ར་ཅི་ཆི་ཅ་འུ་ཉུ་མ་ཅ། དེ་རེད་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 དེ་རེད། རེད་རོ་ཡ་ཀ་ཡི་ར་དུ་གུ་ཐུ་རེ། ཉ་རི་རི་ན་ཤི་ཏོ་ཕེ་ཤི་དེ་ཧོ་མ་ཅང་། ཉི་མ་གཅིག་ལ་དཀའ་ལས་རྒྱག་ན་སྒོར་མོ་10་ཁ་ཅིག་མ་ཚོ་ལྟ་ས་མི་འདུག་སྒོར་མོ་10་ཁ་ལ་ཅི་མ་ཚོ་རི་ཅི་མ་འདུག་ཁོ་ར་དེ་རིང་ཕེ་སི་ཡི་ཚོ་དེ་ལ་ཡི་ས་མ་ནོ། རེད་རེད་རེད་རེད། དེ་ནས་ཁྱོད་རང་གི་ད་དེ་རིང་སང་ཉིན་ལྟ་ས་ནི་སྤྲོ་མོ་མེད་ན་ད་རུང་འདི་ར་མུ་མཐུད་ནས་ལྟ་རྒྱུ་དེ་རྒྱུ་མཚན་ཅི་ཡིན་ན། ཉ་སྒོར་མོ་ཨ་ཚོས་སོང་ནི་ང་དྲི་ནི་འདྲ་ཅི་ལ་མི་རྒྱལ་ཤོག་ཀུ་ནི་འདྲ་ཅི་ར་ནི་སོང་ནི། ད་ཡི་120། ཤོག་ཀུ་ནི་ན་120། 120། མ་ཡི་ཆུང་དྲི་ཞིག་ནི་150། ཨ་ལོ་ར་དེ་རེད། རེད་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 རེད། ཁོ་ར་དེ་ཇི་ཡི་ས་མ་ནོ་སང་། དེ་རེད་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 དེ་རེད། རང་ཁོ་རང་བོད་ལོ་ཁ་ཇི་ཇི། རེད་རེད། ང་ཚོ་བོད་ཀྱི་ལུགས་སྲོལ་རེད། ཡ་དེ་རེད་དེ་རེད། ང་ཚོ་བོད་ཀྱི་ལུགས་སྲོལ་འདི་བརྗེད་མི་འགྲོ་ཆེད་དུ། དེ་ཡག་པོ་རེད། དེ་ཡག་པོ་རེད། རེད་རེད་རེད་རེད། བདེ་ཆེན་ལགས་འོང་ས་དེ་ད་ང་ཚོ་བོད་རང་གི་ཁྱད་ཆོས་ལག་ཤེས་ཀྱི་སྐོར་སྐད་ཆ་དྲི་འོང་དུས། ད་ལག་ཤེས་ཤེས་མཁན་མང་པོ་ཡོད་མ་རེད། ཨ་མ་ཚེ་རིང་སྐྱིད་མཚོ་གཅིག་ཡོད་རེད་ཟེར་དེ་ན་ཟེར་འོང་དུ་གོ། ད་ཁྱོད་རང་དེ་རིང་སང་ཉིན་གི་སྒོར་མོ་མང་པོ་མ་རག་ན་ཁྱོད་འདི་ས་ཆ་གི་རིག་གནས་པ་ལག་ཤེས་པ་སྐད་གྲགས་ཆེ་པོ་རེད་ཟེར་རོ་གོ། དེ་ནས་ང་ཚོ་ཆེད་དུ་ཁྲེན་ཏུའུ་ནས་ལ་སྤྱི་ལེ་སྟོང་ཁ་ལ་འོང་ནས་འདི་ན་ཁྱེད་རང་ལྟོ་དགོས་ཀྱི་དེ་ཁྱེད་རང་ལག་ཤེས་ཡག་པོ་ཤེས་ཀྱི་རྒྱུ་མཚན་དེ་ར། ཁྱེད་རང་ལག་ཤེས་པ་རེད་དེ་ང་ཚོ་ཁྱེད་ཚོ་ལ་བཀའ་དྲིན་ཆེ་ཟེར་དགོས་ཀྱི་རེད་ག། རེད་གཟིགས་མོ་ལྷན་རྒྱས། དེ་ཡང་བདེ་ཆེན་ས་ཆ་ལ་བུ་མོ་མ་གཏོགས་བུ་ཚོས་ཐགས་འཐག་པའི་སྲོལ་མེད་པ་དང་བུ་ཚོས་ཐགས་འཐག་པ་ཡིན་ན་མདའ་མི་ཕོག་པའི་བཤད་སྲོལ་ཡང་འདུག། ང་ཚོའི་ཉེ་འགྲམ་དུ་ཨ་མ་ཚེ་རིང་སྐྱིད་མཚོ་འདྲ་བའི་ཟས་སུ་རང་ས་རང་ཡུལ་ནས་ཐོན་པའི་འབྲུ་རིགས་ཟ་བ་དང་། རྒྱབ་ཏུ་རང་གི་ལག་ཤེས་ལས་ཐོན་པའི་མ་ཆས་གྱོན་པའི་ཨ་མ་མང་པོ་ཞིག་གིས་བརྩེ་བའི་འཛུམ་མདངས་འཁྱིལ་ཡོད། ཁྱེད་རང་ལ་བུ་བུ་མོ་མང་པོ་ཨེ་ཡོད། བུ་གཅིག་བུ་གཉིས། བུ་གཉིས། ཡ། ད་ཁོ་རང་ཚོ་ཅི་ལས་ཀ་ལས་ཤོག་དེ། ཁོ་རང་ཚོ་ལ་མང་གི། ས་ཆ་ར་ཡིན་མ་རེད། ཁྲེ་ཙེ་ཁྲུས། ས་ཆ་ར་ཡིན་མ་རེད་མང་གི། རེད་རེད་རེད་རེད། མང་གི་ཡི་ཏྲ་ནང་ཁོ་ཚོ་བུ་མོ་ནོར་འདི་ར་ཐགས་འཐག་ཤེས་མ་ཨེ་ཡོད། བུ་མོ་གཉིས་ང་ལྟ་ཤེས། ལྟ་ཤེས་རེད། བུ་མོ་གཉིས་ང་ལྟ་ཤེས། ཡ་ཡ་ཡ། ཡ་ལ་མེ་ང་སུན་ཙི། ཚ་བོ། སུན་ཉི། ཚ་བོ་ཚ་མོ། ཚ་མོ། ཚ་མོ་ལ་ལྟ་ཤེས། ལྟ་ཤེས། རེད་རེད། ཁོ་ཡི་གེ་ལྷག་ཏུ་འགྲོ་འདུག་གོ་ཤོག་རེད་རེད། ཡི་གེ་ལྷག་འགྲོ་གོ་ར། ཡི་གེ་ལྷག་འགྲོ་གོ་ར། ཧྥང་ཅ་ཁྲི་ནི་དེ་ཁྲི་ནང་དེ་དེ་རེད། ང་ཨ་ཇི་ར་དེ་རེད། ངས་ཁོ་ཚེ་ཁྲི་ད་ག་ག་ར་ཅི་ཐག་ཅི་ཐག་གི་རེད་ཟེར། ཡི་གེ་ལ་ཤེས་གི་རེད། དེ་ལག་ཤེས་ལ་ལྟ་ཤེས་གི་རེད་ཟེར། ལ་ཤེས་ལ་ཤེས་གི་རེད་ཟེར། དེ་ཁོ་རང་ཚོ་གཞུང་རོགས་ཨོ་ཟོ་དེ། གཞུང་རེད། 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 ཡ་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 ཡ། དེ་རེད་དེ་རེད། དེ་ཡག་མོ་རེད། ད་ཁྱོད་རང་ཚོ་དེ་རིང་སང་ཉིན་ཐགས་འཐག་ལས་མི་ཚད་ད་རུང་ཞིང་ལས་ལས་དགོས་ལོས་རེད། ཞིང་ལས་ར་དགོས་རོ། ཞིང་ལས་ར་དགོས་རེད། ཁྱོད་ཚོ་ཞིང་ཆེ་པོ་ཞིང་ལས་ལས་ཞིང་ལ་ཅ་འུ་ཞུ། འབྲོག་པ་ཨ་ཡོད། ཟོག་ཨ་ཡོད། འབྲི་དང་གཡག་ཨ་ཡོད། ཟོག་ག་ཚད་ཡོད་ཁྱོད་ཚོ་ཚང་། ཟོག་ལས་ར་མ་མོ་ཉི་ནོ་རོ་ཨ་ལ། 18 ཅེ་གི་ཅི་ནོ། 18 ཅེ་གི་ཅི་ཟོག་དེ་ནི་འོ་མ་ཡོད་ཀྱི་རེད། ཞིང་ཆེ་པོ་ཅི་ཨ་ཡོད། ཞིང་ཁ་ཆེ་པོ་ཨ་ཡོད། ཞིང་ཁ་ཆེ་པོ་རྨོ་ག་ཚད་ཡོད། ཞིང་ས། ཞིང་རྨོ་20་རྩ། ར་ནང་ནས་མེ་གྲོགས་ཁོ་མོ་རྒྱུ་རྒྱུ་ནང་ནས་མེ་པར་རྒྱག་དེ། པར་རྒྱག་ཁོ་མོ་ད་རེས་རྨོ་28་ལས་ནོ། རྩ་བརྒྱད་རྩ་བརྒྱད་འདུག་ཟེར། ཨོ་གྲོགས་མོ་ཡོད་ཟེར། དྲང་ཡོད་ཟེར། དེ་རེད་དེ་རེད། ད་ཡག་པོ་ར། ཁྱོད་ཚོ་འདི་ན་འོང་ས་དེ་ཁྱོད་ཚོ་ས་ཆ་སྐྱིད་པོ་འདི་ནས་ཕར་ལ་ཁ་བ་དཀར་པོ་ནི་མཇལ་རྒྱུ་ཡོད་ད་རེད། འདི་འདྲ་རི་ལ་ཤིང་ནི་ཡོད་ད་རེད། ཞིང་ལ་ནས་ནི་ཡོད་ད། ནང་ལ་དེ་ནི་ལག་ཤེས་ནི་ཡག་པོ་ཡོད་ད། དེ་ཁྱོད་ཚོ་ཆ་ལུགས་ཚོ་འདི་ཚོ་ཡག་པོ་འདུག་ཨ། བདེ་ཆེན་གྱི་ཆ་ལུགས་རེད་བ་འདི། མགོ་གི་སྐྲ་དེ། བདེ་ཆེན། བདེ་ཆེན་བུ་མོ་ཚོ་འདི་ན་ལྟ་བ་རེད། རེད་རེད། འོ་ལོ་ལྟ་རེད། ཡག་མོ་འདུག་ཡག་མོ་འདུག་ཡག་ཨ་ཙི་རུ་རོ་དེ་མ་ཅི་རང་ལོ་ཁ་ཅིག་དེ་རུ་ཉན་ནི་མ་རྒྱ་ཆེ་ད་ལ་འགྲོ་འདུག་རེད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 ། ད་རྒྱ་ཆེ་ད་བེ་ཆེ་ད་ཁྱོད་འདི་ཡག་མོ་འདུག་ཨ། ཐགས་འཐག་མི་ཚང་མ་དེ་བུ་མོ་མི་སུ་བུ་གི་ཐགས་འཐག་མ་རེད་ཨ། བུ་གི་ད་བུ་ཉན་རེད། བུ་གི་ཐགས་འཐག་མི་ཉན་གྱི་རྒྱུ་མཚན་ཅི། བུ་གི་ཐགས་ད་བུ་མོ་ཉན་ད་བུ་ག་ཀ་ད་མོ་ཨ་ཅེ་ད་ཐོ་ཅོ་བུ་ཉན། ཁོ་མདའ་རྒྱག་རིང་བུ་བུ་ཉན་སི་བུ། མདའ་རྒྱག་མི་ཚོ་བུ་ཡིན་སི། མདའ་རྒྱག་རིང་ཨ་ཅེ་ཐོ་རེད། མདའ་ཡག་མོ་མི་ཕོག་རེད། ཡག་པོ་མི་ཕོག་རེད་སི། བུ་ཚོ་འདི་ཚོ་རང་ཉན་མ་རེད་ཟེར་ལེ་རེད། ཨ་ཅེ་ད་ལོ་མོ་ཅོ་བུ་ཉན། ཨོ་ད་ངས་རག་ཐལ་ཏེ། ད་ངས་མདའ་ཡག་མོ་ཕོག་ས་མི་འདུག་ད་དཔེ་སོགས་ད་ཚོ། དེ་རིང་ང་འདི་ན་ལེ་ཚན་ལས་ས་འོ་ནས་པ་གྱོང་ཆེ་པོ་ཅིག་ཕོག་དེ་གོ། རྗེས་མ་མདའ་ལ་མི་འདི་ལ་བེ་ཚོ་རག་ས་རེད། མདའ་མི་ཕོག་གི་རེད་ནི་དེ་འདྲ་ཟེར་ས་ཟེར་སོ་ཡོད་ལེ་རེད། ལོ་སི་པི་ཞིག་ནོ། ཡ། དེ་འདི་བུ་ཚོ་གི་འདི་ཚོ་མི་ཁུ་མི་རག་ཡ་ཉེ་དྲ་ཡི། ཨ་ཅེ་ཅེ་ནོ་ཅེ་པི་ཉེ་རེད་སི་ཏ། དེ་རེད་དེ། ཨ་ཅེ་ལོ་ངོ་ཏོ་པི་ཉེ་རེད་སི་པི་ནོ། ཡ། ཨ་ཅེ་ཐ་ར་འདུ་པི་ཉེ་རེད་སི་པི་ནོ། པ་ཏྲ། ཡ་ཡ་ཡ། བུ་ཚོ་དེ་ནི་མེ་ཟེ་ཅན་གྱི་ར། མེ་ཟེ་འོང་ཀ་བ་ཡོད། བུ་ཚོ་སྐད་ཆོ་ར། སྐད་ལ་སྐད་ཆོ་གི་རེད། ཐགས་འཐག་མི་ཉན་མེ་ཟེ་སྐད་ཆོ་ཤེས་ས་རེད། མེ་ཟེ་སྐད་ན་ཡང་མདའ་མི་ཕོག་གི་རེད་རོ་ན་མི་ཤེས། ཡ་ཡ་ཡ། ད་དེ་རིང་སང་ཉིན་འདི་ན་གི་བུ་མོ་ཚོ་གི་ཉི་མ་གཅིག་ལ་ཨ་མ་ཁྱོད་རང་ཚོ་གི་ལས་ཀ་ལོ་གཅིག་ལ་ལས་ཀ་གཙོ་བོ་ཅི་ཅི་ལས་དགོས་རེད། ད་ཐགས་འཐག་རྒྱུ་ཅི། ཞིང་ལས་ལས་རྒྱུ་ཅི་དེ་ནས། ཐགས་འཐག་ཟི། ཅི་ར་ཟ་གོ་ཅ་རེ་ཤིང་ནི་ར་འུ་གོ། ཤིང་ཤིང་། ཁྱོད་ཚོ་འབུད་རྒྱུ་ཚོ་ཤིང་རེད་དོ། ཅ་བ་རེད། འབུད་རྒྱུ་ཚོ་ཤིང་རེད། ཅ་འབུད་རྒྱུ་ནོ་ཐབ་ཀ་ནོ་ལ་འབུད་རྒྱུ་ཚོ་ཤིང་འབུད་དགོས་ལ་རེད་དོ། ཤིང་འབུད་དགོས་ལ་རེད། ཤིང་གཉིས་འབད་རེད་ས། གཉིས་འབད་རེད། གཉིས་འབད་རེད། ཤིང་འབུད་དགོས་ར། ཤིང་ཐ་ས་བུ་འགྲོ་རེད། བུ་མོ་འགྲོ་རེད། ཤིང་བུ་ལ་ཐ་འགྲོ་རེད། བུང་ལ་ཐ་འགྲོ་རེད། རེད་རེད་རེད། ཤིང་བུ་བུ་མོ་གཉིས་ང་ཐ་འགྲོ་རོ། ཡ། བུ་དྲ་ཚོས་སོང་ཉིན་མོ་ཞིག་ཁྲེ་ཙ་ཁྲུ་རྒྱ་ཤུག་བེ་འགྲོ་དུ་མི་ཚོ། མོ་དྲ་དང་ནི་ལ་འགྲོ་ནས། ཨོ་ཤུ་གུ་དྲ་གི་རེད། ཤུ་གུ་དྲ་སི་པད་བཞིན་ཡ་ར་ཡེ་ཇི་ཇི་ཡེ་ཙ་དྲ་ཚོ་ནི་གེ་ཙ་བསྡུ་ཤོག་བཟོ་གི་རེད། བསྡུ་ཤོག་མ་བཟོས་སོང་ནི་འོ་ཞིང་ནི་ཕེ་ཡོག་གོ། དེ་རེད་དེ་རེད་དེ་རེད་དེ་རེད། ཕི་ལོ་ལྟ་མོ་ལ་པི་ཉིན་ནོ། ཞིང་ནི་ཕེ་ཧྭ་ཤོ་ཕི་ལོ་སི་མོ་ཏི་ལ་ལྟ་མོ་ཉིན་ནོ་ཨ་ཉ་དྲ། ཁྱོད་ཚོ་ཞིང་ནོ་ལ་ཧྭ་ཤོ་ལི་ལི་ས་པ་ཐ་ན་རྒྱ་མ་རེད་བ། ག་ག་ག་ཡ་ཡ་ཡ། རྒྱ་ཡ་ཡ་ཉུང་ཁོ་མོ་ཅི་ལ་ལྟ་མ་རེད། ཉ་རོང་དྲ་ཀི་ཀི་ནུང་ཟན་དོ་ཐུ་ཡ་རེད། དེ་རེད་དེ་རེད་དེ་རེད་དེ་རེད། དེ་རེད་དེ་རེད། ས་ཅི་དོ་ཐུ་རེད། དེ་རེད་དེ་རེད། དེ་རེད་སོང་ཉིན་ཞིང་ནོ་ལ་ལིང་ས་པ་མང་པོ་རྒྱ་ན་ཞིང་ལ་གནས་གི་རེད་ཟེར་བ། སི་རེད། རེད་མོ་ཉིན་དོ། རེད། ཤིང་ནི་བཏགས་གི་རེད། གཟུགས་མཚོ་མོ་ནི་འགྲོ་གི་འགྲོ་དོ་ཡ་དེ་ནི། ཤིང་ནི་ར་དེ་དེ་ཧེན་འདི་དེ་རིང་ཉ་རིང་མ་ཤི་ཆང་དུ་ཟ་སི་མོ་ཉིན་ནོ། ཆང་གི་དུས་ཚོད་ཡོད་མ་རེད་ཨ། ཆང་ཟ་དུས་ཚོད་ཉིན་ནོ། ཡ། ཡ་ཀ་ང་ཚོ་ཕ་ཡུལ་ནས་དགུན་ཁ་གྲང་མོ་འདུག་ཀྱི་ལས་ཀ་ཡོད་མ་རེད་ཨ། ང་ཚོ་བུ་མོ་ལས་ཀ་ཕ་ཡུལ་གི་བུ་མོ་ཚོ་ཡིན་ན། དཔྱིད་ཀ་ལ་ལས་ཀ་མང་པོ་ཡོད་རེད། དབྱར་ཀ་ལ་ལས་ཀ་མང་པོ་ཡོད་རེད། སྟོན་ཀ་ལ་ལས་ཀ་མང་པོ་རེད། དགུན་ཁ་ལས་ཀ་གྲང་མོ་ཡོད་མ་རེད། དེ་རེད་དགུན་ཁ་འདི་ད་འདུག་ཁྱོད་ཚོ་ཕ་ཡུལ་འདི་ན། ཉ་དྲི་ལ་དགུན་ཁ་ལས་ཀ་བྱུང་རེད། ཉུང་རེད་ཨ། དགུན་ཁ་འོང་ལས་ཀ་ཉུང་རེད། ཟླ་བ་9པ་ནི་དེ་ཐུག་ཕེ་ཏོ་རོ། ཨ་ར་ཨ་ལུ་ཟླ་བ་7པ་8པ་ཚང་ཚེ་ཁ་བ་མ། ལུ་ཅི་གོ་གོ་སི་མོ་ཨ་ཇེ་ཇི་ལུ་ཅི་གོ་གོ་ས་ཡ་ནི་དེ་གུ་རོ། དེ་རེད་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 དེ་རེད། ཨ་ལུ་ཟླ་བ་ཨ་ར་9པ་ནི་ཕེ་ཏོ་སོང་ན་ཞ་ཟླ་བ། ཨོ་འདི་ཚོ་གཞིས་ཚོ་ཟླ་བ་9པ་ནི་ཕ་ཏ་གུ་རེད་ཨ། 9པ་ནི་ཕེ་ཏོ་གུ་རོ། རྒྱ་ཡི་9月ཡི་ཨེ་ཤི་ཧོ་ཇོ་ནོ་ཕེ་ཏོ། ཡ། ཨ་ཞ། ང་ཚོ་ཕ་ཡུལ་ས་ལ་ཟླ་བ་2པ་3པ་ཚོ་ལ་ཕ་ཏ་རེད། ཟླ་བ་2པ་3པ་ཚོ་ཕ་ཏ་ནི་ཟླ་བ་8པ་9པ་ལ་ཚུར་ལས་རེད། ང་ཚོ་ཕ་ཡུལ་འདྲ་གི་མི་འདུག་ཨ་ས་ཆ། ལོ་མ་རེད། ཉ་དེ་རེད་དེ་རེད། ཡུལ་གཅིག་ནི་དུས་ལོ་གཅིག་མི་ཚུགས་ཁ་མ་རེད། ལོ་གཅིག་ལ་སྟོན་ཐོག་གཅིག་དུས་ཐོག་གཅིག་རེད། དུས་ལོ་གཅིག་མི་ཚུགས་ཁ་མ་རེད། ཡ། ཡུལ་ཡ་ཡུལ། ངོ་མ་ཡ་ཡུལ་ལ་གི་ཡ་པུ་རི་ཞིག་རེད་རེད་རེད། རེད་རེད། ད་ཁྱོད་མ་འོངས་པ་གི་རེ་བ་ཆེ་ཤོས་འདྲ་ག་ཚད་ཡོད། ད་ཁྱོད་རང་གི་ལོ་56་རེད་འོང་ར། 55། 55་རེད། ད་རྗེས་མ་ལ་ཁྱོད་རང་ལོ་60་70་ན་རེད་འོང་དུས་ལ་ཅི་ལས་བསམ་འདུག་མ་འོངས་པ་གི་ཁྱོད་རང་གི་རེ་བ་ཟེར་ན་འདྲ། ད་ང་རྒྱ་གི་ཟེར་ན་ལི་ཤང་ཟེར་གི་འདུག་ཨ། ད་ཕུགས་བསམ་ཟེར་གི་འདུག་ཨ། ཁྱོད་རང་ལ་ཕུགས་བསམ་ཆེ་ཤོས་ན་ཅི་ཡོད། ཨ་ར་ཕེ་ལེ་ཡིན་དེ་ནད་ན་ཚ་ཅ་འུ་ཅི་མ་འོང་རུ། ནད་ན་ཚ་མ་འོང་གི་ཅི། ནད་ན་ཚ་ཅ་འུ་ཅི་མ་འོང་རུ་ནི་རང་ལེ། མེ་འོང་ལ་ཆང་མ་སྦས་ས་དེ་ནི་ཅི་འགྲོ་འོ་ཡ་ཉ་དྲི་ཤི་ཤང་པ་ན་ཅི་ལ་འགྲོ་མྱོང་རུ། ཤི་ཤང་པ་སང་ཅི་འགྲོ་མྱོང་ར་ད། ས་ཀ་ཅི་འགྲོ་མྱོང་ཐེ། ཡ། ཡིན་རང་ཧེ་ན་འདི་དུ་ཚོད་ན་ཁ་མེ་ཀོ་སུང་འགྲོ་དུ་ཅི་ཞིག་ར་ཁྲུ་གུ་རོ་ཨ་རོ། དེ་རེད་དེ་རེད་དེ་རེད། ནས་ཚ་ཅི་མ་ཕོ་ན། དེ་རེད་དེ། འོ་འགྲོ་དུ་ཚོད་ན་འོ་ལ་བུ་ཉིད་དུ་ཚེ་ཚུ་དྲི་ཡེ་དེ་ཨ་ལོ་ཅི་ལ་འགྲོ་སོང་ན། ད་གང་འགྲོ་སོང་ན། ཨ་རོ་འོ་ལ་ལ་ས་ཞེ་འགྲོ་སོང་ན། ཡ། རྒྱ་ཡི་མ་ནི་ལས་མ་ཅི་ཅི་ཨ་རོ་མ་ཅི་འགྲོ་གུ་ལ་མ་འདྲ། འགྲོ་སོང་མ་འདྲ། ཡི་ཁྲིན་ཏུའུ་ཕེ་འགྲོ་སོང་ན། ཡ། མ་ང་ཨ་ཁོ་རང་བུ་ཡི་རྗེས་ས་ཕེ་ཨ་རོ། དེ་རེད་དེ་རེད་དེ་རེད་དེ་རེད། དེ་རེད་དེ། ད་ཁྱོད་རང་གི་རེ་བ་ཆེ་ཤོས། ལུས་པོ་ལ་ན་ཚ་མི་འོང་རྒྱུ་དང་དེ་ནས་ས་ཆ་ག་ན་ཡིན་ན་འཆམ་འགྲོ་རྒྱུ་ད་དེ་རེ་བ་དེ་དང་འགྲོ་རྒྱུ་རེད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 ། ཡ་ཡ་ཡ། ད་ཁྱོད་དཀའ་ལས་འདུག་ཆེ་པོ་འདུག་དེ་ང་ཚོ་བོད་རང་གི་སྲོལ་རྒྱུན་གྱི་ལག་ཤེས་དེ་རྒྱུན་འཛིན་ཡག་པོ་བཟོ་འདུག་གོ། བཀའ་དྲིན་ཆེ། དེ་ནས་ང་ཚོ་དུས་ཚོད་མང་པོ་མི་འདུག་སྤྱིར་བཏང་ད་ང་ཚོ་བོད་པ་ཚོ་ལས་ཀ་ལས་འོང་དུས་སྣང་བ་སྐྱིད་པོ་ཡོད་ད། གྱོང་སྡུག་ན་གྱོང་གཞས་འདི་ནས་རྔ་ན་རྔ་གཞས་འདི་ཨ་རེད། དེ་ནས་དེ་ཐོག་ཏོག་དུས་དེ་ན་གཞས་གཏོང་ཡ་དེ་ན་ཡོད་ལེ། གཞས་རོ་གཞས་རེད། ཡོད་རེད་ཨ། གཞས་རེད། ཡ། ད་ཁྱོད་ཀྱི་གཞས་ཞིབ་པོ་ཞིག་བཏོན་ནས་དེ་ནས་ཐག་ཅིག་ལྟ་རོགས་ད། བུ་མོ་ལ་ཚེ་རི་ཚོ་མོ་ལོ་ངེ་ཧོ་པི་ཅི་ཀི་རོ་ལོ་ལོ་སི་ཀ་རེད། ཨ་ལོ་ངེ་ཧོ་ལ་པི་ཅི་ཀི་རོ་ལོ་ལོ་སི། བུ་མོ་ཚེ་རིང་མཚོ་མོ་ནི་ལུང་གི་བོད་ཀྱི་སྐད་རེད། ཡ། བུ་མོ་ཚེ་རིང་མཚོ་མོ་ལོ་ངའི་བོད་ཀྱི་སྐད་རེད་ཟེར་ར། བོད་སྐད་དུ་ཞིག་པ་དོ་ལོ་རེད་དོ་ལོ་ཅི་ཞིག་ཤིན། ཡ། ལ་ཉི་ཤི་ལ་ཉི་ཤི་མ་ཟི་ཡི་འདྲ་འོ་ཡི་འདྲ་ཀི་ཆུ་ལོ། རེད་ཀི་མི་ཤེས་མི་ཤེས་མ་ཟེར་ཨ་འདྲ་ཨ་འདྲ་སྐད་ཅིག་རེད། ཡག་མོ་སྤྲོ་མོ་ཡོད་ཟེར། ལགས་སོ་ལགས་སོ།